ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016ལོའི་ཟླ་བ་8པའི་ཚེས་15རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། དེང་སྐབས་གོང་ས་མཆོག་གིས་ལ་དྭགས་སུ་མཛད་འཕྲིན་སྐྱོང་བཞིན་ཡོད་པ་ལྟར། གོང་ས་མཆོག་གིས་ཚེ་དབང་གནང་བ་དང་། ཁ་ཆེའི་ཕྱག་ཁང་དུ་ཕེབས་ནས་ཆོས་ལུགས་མཐུན་སྒྲིལ་གྱི་སྐོར་ལ་གསུང་བཤད་གནང་བ་ལ་སོགས་པའི་མཛད་འཕྲིན་ཁག་ཅིག་བསྐྱངས་ཡོད་པ་རེད། གཟའ་སྤེན་པའི་ཉིན་གོང་ས་མཆོག་གིས་ཐེངས་འདིར་གསུང་ཆོས་ལེགས་པར་གྲུབ་སྟེ། རྗེས་སུ་ཞི་བའི་ཚལ་ཕོ་བྲང་དུ་ཚེ་དབང་གནང་ནས་དད་ལྡན་ཆོས་ཞུ་བ་རྣམས་ལ་འཆི་མེད་ཚེ་ཡི་དངོས་གྲུབ་སྩལ་ཡོད་པ་རེད། ཁ་སང་ལ་དྭགས་རང་སྐྱོང་ལྷན་ཚོགས་ཀྱིས་གདན་འདྲེན་ཞུས་པ་ལྟར། གོང་ས་མཆོག་གླིང་གའི་ནང་དུ་ཕེབས་དུས་ས་གནས་མི་མང་གིས་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་བྱས་ཏེ། གོང་ས་མཆོག་ལ་ཕེབས་བསུ་གཟབ་རྒྱས་བྱས་ཤིང་། དེ་ནས་ལ་དྭགས་རང་སྐྱོང་ལྷན་ཚོགས་ཀྱི་ཚོགས་མི་རྣམས་ལ་གོང་ས་མཆོག་གིས་གསུང་བཤད་གནང་བར་མ་ཟད། ཚོགས་མི་ཁག་ཅིག་གི་དྲི་བར་གོང་ས་མཆོག་གིས་ལན་འདེབས་གནང་ཡོད་པ་རེད། མདོ་སྨད་རྔ་བ་ས་ཁུལ་གྱི་ཆབ་སྲིད་བཙོན་པ་ཞིག་ལོ་8ཀྱི་རྗེས་སུ་བཙོན་གྲོལ་ཐོབ་ནས་ཕྱིར་རང་ཁྱིམ་དུ་འབྱོར་ཡོད་པ་དང་། ས་གནས་མི་མང་གིས་ཁོང་ལ་དགའ་བསུ་བྱས་ཡོད་པའི་གནས་ཚུལ་ཐོན་འདུག། མདོ་སྨད་རྔ་བ་རྫོང་བར་མ་ཡུལ་ཚོའི་ཐེའུ་ཆུང་ཧོར་ཚང་གི་ཡིན་པའི་ཆབ་སྲིད་བཙོན་པ་སེང་གེ་ཟླ་བ་འདིའི་ཚེས་12ཉིན་རྒྱ་ནག་གི་སི་ཁྲོན་ཞིང་ཆེན་མེན་དབྱང་བཙོན་ཁང་ནས་གློད་དེ། ད་ལྟ་རང་ཁྱིམ་དུ་འབྱོར་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། ཁོ་རང་ཡུལ་དུ་འབྱོར་སྐབས་སེར་སྐྱ་མང་ཚོགས་ཀྱིས་ཁོང་ལ་ཁ་དོག་སྣ་ཚོགས་འཐེན་ནས་རླུང་རྟ་བསྐུར་ཏེ་བསུ་བ་བྱས་འདུག། ཆབ་སྲིད་བཙོན་པ་སེང་གེ་ནི་སྤྱི་ལོ་2008ལོའི་ཟླ་བ་8པའི་ཚེས་9ཉིན་རྒྱ་ནག་གཞུང་གིས་བཟུང་ནས་གར་སོང་ཆ་མེད་དུ་གྱུར་ཏེ། ཟླ་བ་ཁ་ཤས་འགོར་རྗེས་རྔ་བ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་གསང་བའི་སྒོ་ནས་ཁོ་ལ་ལོ་8ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། སྐབས་དེར་ཁོང་ལ་ཁྲིམས་ཐག་བཅད་ཚར་བའི་རྗེས་སུ་མ་གཏོགས་ནང་མི་ལ་ཐུག་འཕྲད་བྱེད་དུ་བཅུག་མི་འདུག། རྒྱ་ནག་གཞུང་གིས་སེང་གེ་2008ལོའི་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ནི། རྒྱལ་ཁབ་ཀྱི་གསང་བ་ཕྱིར་སྒྲོག་བྱེད་མཁན་ཡིན་པའི་ཉེས་པ་བཙུགས་ཡོད་པ་རེད། དེ་རིང་ནི་རྒྱ་གར་ལ་རང་བཙན་ཐོབ་པའི་ཉིན་མོ་ཡིན་པ་དང་། རྒྱ་གར་གྱི་སྲིད་བློན་ན་རེན་དཱ་ར་མོ་དི་གྱིས་གཏམ་བཤད་གནང་ཞིང་། རྒྱ་གར་དུ་ཡོད་པའི་བོད་བཙན་བྱོལ་གཞུང་ངམ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་རང་བཙན་ཉིན་མོའི་དུས་དྲན་མཛད་སྒོ་ཚོགས་ཡོད་པ་རེད། དབྱིན་ཇིའི་མངའ་འོག་ནས་རྒྱ་གར་ལ་རང་བཙན་ཐོབ་པའི་ཉིན་མོའི་དུས་དྲན་བརྩི་སྲུང་བྱེད་བཞིན་པའི་ཉི་མ་འདིར། རྒྱ་གར་གྱི་དམག་དཔུང་རུ་བསྒྲིགས་ནས་དུས་དྲན་མཛད་སྒོ་ཚོགས་ཤིང་། རྒྱ་གར་གྱི་མཁར་རྫོང་དམར་པོའི་སྟེང་ནས་སྲིད་བློན་ན་རེན་དཱ་ར་མོ་དི་ཡིས་གཏམ་བཤད་བྱས་པའི་ཁ་ཕྱོགས་དེ་འཇིགས་སྐུལ་བར་དམིགས་ཡོད་པ་རེད། ཡང་ཁྱིམ་མཚེས་རྒྱལ་ཁབ་ཕ་ཀི་སི་ཐན་ལ་ཡང་སྐྱོན་བརྗོད་བྱས་འདུག། སྲིད་བློན་མོ་དི་ཡི་གཏམ་བཤད་དུ་ཁ་ཤི་མི་རིའི་ས་ཁུལ་དུ་དྲག་སྤྱོད་བྱུང་ནས་ཟླ་བ་སྔོན་མའི་ནང་ནས་ད་ལྟའི་བར་དུ་ཉུང་མཐར་ཡང་མི་54འདས་གྲོངས་སུ་གྱུར་ཡོད་ཅིང་། གནད་དོན་དེའི་སྐོར་ལ་ཐད་ཀར་གླེང་མི་འདུག། ཡང་རྡ་རམ་ས་ལར་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་གཙོ་བོར་བྱས་པའི་གཞུང་གི་གནད་ཡོད་མི་སྣ་རྣམས་ཀྱིས་རྒྱ་གར་གྱི་རྒྱལ་དར་བསྒྲེངས་ནས་རྒྱ་གར་རང་བཙན་ཉིན་མོ་སྲུང་བརྩི་བྱས་ཡོད་པ་དང་། ཀརྨ་དགེ་ལེགས་ཀྱིས་གསར་འགོད་པའི་དྲི་བར་ལན་འདེབས་བྱས་འདུག། རྒྱ་གར་རང་བཙན་ཐོབ་ནས་ལོ་70འཁོར་བ་ཐམ་པ་འཁོར་བའི་དུས་ཆེན་ཁྱད་པར་ཅན་རེད། དེའི་ཐོག་ལ་ངས་ད་ལྟ་བོད་མིའི་སྒྲིག་འཛུགས་སྤྱི་དང་འཛིན་སྐྱོང་བཀའ་ཤག་ད་ག་ནང་བཞིན་དང་བོད་མི་ཚང་མའི་ཚབ་ཞུས་བྱས། རྒྱ་གར་མི་མང་དང་གཞུང་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། གསར་དུ་འདེམས་ཐོན་བྱུང་བའི་བལ་པོའི་སྲིད་བློན་པུ་ར་ཅན་དཱ་ཡིས་ཁྱིམ་མཚེས་རྒྱལ་ཁབ་རྒྱ་དཀར་ནག་གཉིས་ཀྱི་ནང་ལ་རང་གི་དམིགས་བསལ་སྐུ་ཚབ་མངགས་བཞིན་ཡོད་པ་གཞུང་འབྲེལ་གསལ་བསྒྲགས་སྤེལ་འདུག། བལ་པོའི་སྲིད་བློན་པུ་ར་ཅན་དཱ་ཡིས་རང་ཉིད་ཡིད་ཆེས་ཡོད་པའི་སྐུ་ཚབ་ཞིག་རྒྱ་ནག་ལ་བཏང་ཟིན་པ་དང་། གང་མགྱོགས་རྒྱ་གར་ལ་ཡང་སྐུ་ཚབ་ཞིག་གཏོང་རྒྱུ་ཡིན་པ་གཞུང་འབྲེལ་གྱིས་གསལ་བསྒྲགས་སྤེལ་འདུག། ལོ་61ཡིན་པའི་སྲིད་བློན་པུ་ར་ཅན་དཱ་ནི་དམར་ཤོག་པ་དང་མའོ་ཙེ་ཏུང་གི་ལྟ་བ་འཛིན་མཁན་ཞིག་ཡིན་པ་དང་། ཁོང་གིས་ལོ་དུ་མིན་གྱི་རིང་ལ་དམངས་ཀྱི་ཐོབ་ཐང་བཙལ་ནས་ཞིང་བྲན་དང་རྒྱལ་རྒྱུད་རིང་ལུགས་མེད་པར་བཟོས་ཏེ། ད་ལྟ་ཁོ་བལ་པོའི་སྲིད་བློན་ལ་བསྡད་ཡོད་པ་རེད། གསར་འགྱུར་བརྒྱུད་ལམ་ཁག་ཏུ་སྤེལ་བའི་གནས་ཚུལ་ཡིན་ན། ཁོང་གི་སྲིད་དབང་བརྟན་པོ་ཡོང་ཆེད་ཁྱིམ་མཚེས་རྒྱལ་ཁབ་ཁག་གཉིས་ལ་འབྲེལ་བ་དོ་སྙོམས་འཛུགས་ཆེད་དམིགས་བསལ་སྐུ་ཚབ་གཏོང་གི་ཡོད་པ་འགྲེལ་བརྗོད་བྱས་འདུག། གཟའ་སྤེན་པའི་ཉིན་སོ་ཏི་ཨ་རབ་ཀྱི་འགོ་ཁྲིད་པའི་མཁའ་ཐོག་ནས་ཡ་མིན་རྒྱལ་ཁབ་ལ་གཏོར་རྒོལ་བྱས་ཏེ། ཉུང་མཐར་ཡང་མི་10རྐྱེན་ལམ་དུ་བཏང་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་བན་ཁེ་མུན་གྱིས་གཏོར་རྒོལ་དེ་ངེས་པར་དུ་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་འདུག། ཡང་རྒྱལ་མཚམས་མེད་པའི་སྨན་པའི་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་བ་ཡིན་ན། གནམ་གྲུའི་གཏོར་རྒོལ་ཁྲོད་དུ་ཧའེ་ཌེན་ཟེར་བའི་ས་ཆ་དེ་ན་ཡོད་པའི་སློབ་གྲྭ་ཞིག་ལ་གཏོར་རྒོལ་བྱུང་ནས་སློབ་མ་28རྨས་ཡོད་པ་དང་། མང་ཆེ་བ་ལོ་8ནས་15ཡིན་པའི་བྱིས་པ་རྐྱང་རྐྱང་ཡིན་ཞིང་། ཡང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་བཤད་ན། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡ་མིན་གྱི་མི་མང་སྲུང་སྐྱོབ་བྱེད་པའི་ལས་འཆར་དེ་ལེགས་འགྲུབ་བྱུང་མེད་པའི་སྐྱོན་བརྗོད་བྱས་འདུག། དེ་རིང་གི་ཨོ་ལིམ་ཕིག་གི་རྩེད་འགྲན་གྱི་གསར་འགྱུར་ལ་ཆེས་སྐད་གྲགས་ཅན་དུ་གྱུར་བ་ནི་ཇེ་མེ་ཁ་རྒྱལ་ཁབ་ཀྱི་རྒྱུག་རའི་འགྲན་བསྡུར་བ་ཨུ་སན་བོལ་ཊི་ཡིན་པ་དང་། དབྱིན་སྐད་དུ་མི་ཊར་ཏེ་100000ཡོད་པའི་རྒྱུག་ལམ་གྱི་རིང་ཚད་ལ་ཁོས་སྐར་ཆ་9.81གི་ནང་ལ་རྒྱུག་ཐུབ་ཡོད་པས། ཡང་བསྐྱར་རྒྱུག་རའི་འགྲན་བསྡུར་ཁྲོད་དུ་ལོ་རྒྱུས་ཀྱི་ལེའུ་གསར་བ་ཞིག་བྲིས་ཏེ། གསེར་གྱི་རྟགས་མ་བླངས་ཡོད་པ་རེད། ད་ལྟའི་ཆ་ལ་ཨ་རི་ནི་རྟགས་མ་མང་ཤོས་ཀྱི་རྒྱལ་ཁབ་ཡིན་པ་དང་། ཨ་རི་ལ་བསྡོམས་པས་རྟགས་མ་70དང་། རྒྱ་ནག་ལ་རྟགས་མ་45། དབྱིན་ཇི་ལ་རྟགས་མ་38ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། འདིར་མི་གཟིགས་པར་ཐུགས་རྗེ་ཆེ།